སོ་སོ་མི་དེ་དག་ལས་ཁྱད་པར་དུ་འཕགས་པའི་སློབ་སྦྱོང་ཅིག་དང་ཁྱད་པར་དུ་འཕགས་པའི་མཁས་པ་ཅིག་དགོས་ཀྱི་ཡོད་ན། སོ་སོ་ཆུ་ཚོད་7་པ་ལ་ལངས་དགོས་ཀྱི་རེད། ཡང་ན་6་པ་ལ་ལངས་དགོས་ཀྱི་རེད། མི་ཚང་མས་ཉི་མ་རེ་རེ་ལ་ཆུ་ཚོད་2་2་སློབ་སྦྱོང་བྱེད་ཀྱི་ཡོད་ན། སོ་སོ་ཁྱད་པར་དུ་འཕགས་པའི་སློབ་གཉེར་བ་ཅིག་བྱེད་དགོས་ཀྱི་ཡོད་ན། ཆུ་ཚོད་3་3་4་4་5་5་ལ་བྱེད་དགོས་ཀྱི་རེད། བྱས་ཙང་སོ་སོ་ཁྱད་པར་དུ་འཕགས་པའི་སློབ་གཉེར་བ་ཅིག་བྱེད་པ་ལ་མི་གཞན་དག་ལས་ཁྱད་པར་དུ་འཕགས་པ་ཅིག་བྱེད་པ་ལ་མི་གཞན་དག་ལས་ཁྱད་པར་དུ་འཕགས་པའི་དཀའ་ལས་ཤིག་རྒྱབ་དགོས་ཀྱི་རེད། འོ་འདི་ངས་ཁྱེད་རྣམ་པ་ལ་མྱོང་ཚོར་གྱི་ཐོག་ནས་ཞུ་གི་ཡོད་ལ། དངོས་གནས་དྲང་གནས་ཀྱི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ད་ང་ཚོ་གནའ་སྔ་མོ་འདྲ་ཅིག་ཡིན་ན། མི་གཅིག་གིས་མི་ས་ཁུག་གཅིག་ལ་བསྡད་བསྡད་དུས་གོང་ལ་ས་ཁུག་གཞན་ལ་འགྲོ་དགོས་ཀྱི་མ་རེད། ས་ཁུག་གཞན་དང་མཉམ་དུ་ཐུག་གི་མ་རེད། ཕན་ཚུན་ང་ཚོ་འདི་ནང་བཞིན་བྱས་ནས་ཚོགས་ཡག་གི་ལུགས་སྲོལ་མ་བྱུང་བ་རེད། དེ་ནི་དགོན་པ་སོ་སོའི་ནང་ལ་བསྡད། སོ་སོའི་ནང་ལོགས་ཀྱི་ཆོ་ག་འདྲ་པོ་དེ་བྱས། དེའི་སྒང་ལ་མང་ཚོགས་དེ་ཚོའི་གི་ནང་ལ་མར་འགྲོ་ཅིག་ཉི་མ་རེ་རེ་གི་དཀོར་འདྲ་པོ་དེ་ཟ་ཡ་རག་ཅིག་ཉི་མ་རེ་རེ་ལ་སྒོར་མོ་50་60་ག་རེ་རག་གི་ཡོད་ན་20་20་ག་རེ་རག་གི་ཡོད་ན་དེ་རག་ཅིག་རང་རང་སོ་སོ་ས་ཆ་དེ་ག་སྒང་ལ་ཡ་ཕར་ཤི་སོང་ན་འགྲིག་པ་ལྟ་བུ་ཅིག་རེད། དེང་སང་གི་དུས་ཚོད་ལ་འགྲིག་གི་ཡོད་མ་རེད། སྤྱིར་ན་སློབ་གཉེར་བ་རང་གི་ངོས་ནས་མི་ཚེ་གི་མདུན་ལམ་གྱི་ཐོག་ནས་འགྲིག་གི་ཡོད་མ་རེད། དགོན་པ་སོ་སོའི་ངོས་ནས་འགྲིག་གི་ཡོད་མ་རེད། སློབ་གཉེར་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དགོན་པ་འདི་བགྲོ་གླེང་གི་གྲལ་ལ་སླེབས་དགོས་ཀྱི་ཡོད་རེད། ཆོས་འཆད་ཉན་གྱི་གྲལ་ལ་སླེབས་དགོས་ཀྱི་ཡོད་རེད། མདོ་ཁམས་འཇང་དགུན་ཆོས་ལ་སོགས་པ་དེ་འདྲའི་གི་ཆོས་རྩོད་ཀྱི་གྲལ་ལ་སླེབས་དགོས་ཀྱི་ཡོད་རེད། རྩོམ་པ་པོའི་གྲལ་ལ་སླེབས་དགོས་ཀྱི་ཡོད་རེད། དེ་སླེབས་པ་ལ་དགོན་པ་སོ་སོའི་ནང་ལ་སློབ་སྦྱོང་བྱེད་མཁན་མེད་ན་ག་པར་འགྲིག་གི་རེད། སློབ་སྦྱོང་མ་བྱས་ན་དེ་སླེབས་ཡ་མེད་པ། འོ་འདུག་སེ་བྱས་ཡོང་དུས་གོང་ལ་མི་ཚང་མ་ང་ཚོ་ཕར་ཚུར་ཐུག་འཕྲད་བྱས་ཡོང་དུས། རང་རང་སོ་སོ་ལ་སློབ་སྦྱོང་མེད་ན་རང་རང་སོ་སོ་གོ་ས་མེད་པ་རེད། རང་རང་སོ་སོ་ལ་སློབ་སྦྱོང་མེད་ན་རང་རང་སོ་སོ་ལ་ཆེ་བ་མེད་པ་རེད། རང་རང་སོ་སོ་ལ་སློབ་སྦྱོང་མེད་ན་རང་རང་སོ་སོའི་གི་མདུན་ལམ་མཐོང་རུ་འགྲོ་གི་ཡོད་རེད། རྟོགས་པ་ཇེ་དམའ་ལ་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཨ་ནི་སློབ་གཉེར་བ་ཚང་མས། མཁས་པ་སློབ་པའི་དུས་ན་སྡུག་གསུངས་པ་ནང་བཞིན། སྡུག་བསྔལ་རྒྱབ། སྡུག་བསྔལ་དེ་རང་གི་ཨ་ནི་བཟོད་པ་བྱས་ནས། སྡུག་བསྔལ་ལ་རང་གི་སེམས་ཀྱིས་བཟོད་པ་བྱས་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ག་རང་རེད། སྤྱི་ཚོགས་ཀྱི་ནང་ལ་བསམ་བློ་ཞིག་བཏང་དུས་ཁྱེད་རྣམ་པས་སློབ་གྲྭ་མང་ཆེ་བ་གི་ནང་ལོགས་ལ་ཡ། སློབ་མ་དེ་ཚོ་བསྡད་ས་དེ་ཁང་པ་གཅིག་གི་ནང་ལ། ཉལ་ཁྲི་གསུམ་རྒྱབ་ལོག་གི་ཡོད་ན་བཙག་བརྒྱབ་ནས་ཉལ་ཁྲི་དྲུག་བྱེད་ཀྱི་རེད། ཉལ་ཁྲི་ལྔ་རྒྱབ་ལོག་གི་ཡོད་ན་བཙག་བརྒྱབ་ནས་ཉལ་ཁྲི་15་ཡང་བྱེད་ཀྱི་རེད་སྐབས་འགའ་ལ། དེ་འདྲའི་བྱས་ནས་བཙག་བརྒྱབ་བྱས་ཨ་ནི་དེ་འདྲའི་གི་ནང་ལ་ཡ་ཁང་པ་རེ་རེ་གི་ནང་ལ་མི་དྲུག་མི་15་དེ་འདྲའི་བསྡད་བྱས་དཀའ་ལས་བརྒྱབ་བྱས་སྤུ་གུ་དེ་ཚོས་ཡ་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་རེད་མ་གཏོགས་པས་ང་ཚོས་སྐྱིད་པོ་རྒྱབ་པ་བྱས་བྱས་ཚང་མ་མཁས་པ་ཆགས་འགྲོ་གི་ཡོད་མ་རེད། ང་ཚོ་སློབ་གཉེར་བ་གཅིག་གི་ངོས་ནས་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཨ་ནི་སློབ་པའི་གི་དུས་ཚོད་དེ་ལ་ཡ་དཀའ་ལས་བརྒྱབ་དགོས་ཀྱི་ཡོད་རེད་དྲན་གྱི་ཡོད། དཀའ་ལས་བརྒྱབ་པ་དེ་ལ་ཡ་གྲུབ་འབྲས་དེ་ག་རེ་རེད་ད། ད་ང་ཚོས་སློབ་གཉེར་བྱས་དཀའ་ལས་བརྒྱབ་གྲུབ་འབྲས་དེ་ག་རེ་རེད། ང་རང་ཚོ་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ག་རེ་ཞིག་ཆགས་བསྡད་ཡོད་རེད། ག་འདྲ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད། ཕྱི་དང་ནང་གི་འགལ་རྐྱེན་ཉེན་ཚབས་དཔག་ཏུ་མེད་པ་ཅིག་གིས་མནར་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་ནས་འགོ་བཙུགས་ནས་བོད་ཀྱི་མཁས་པ་ལ་རྡུང་རྡེག་བཏང་ཡ། བོད་ཀྱི་ཅ་དངོས་གཏོར་བརླག་བྱེད་ཡ། བོད་ཀྱི་རིག་གནས་མེ་སྲེག་བཏང་ཡ། བོད་ཀྱི་དཔེ་ཆ་མེ་སྲེག་བཏང་ཡ། ཐང་ག་མེ་སྲེག་བཏང་ཡ། དེ་འདྲའི་གི་དུས་ཚོད་ཅིག་འཁེལ་བ་རེད། དེའི་ཐོག་ནས་མཁས་པ་བཙོན་ལ་བཙུགས། དཔེ་ཆ་མེ་སྲེག་བཏང་། དགོན་པ་གཏོར་བཤིག་བཏང་ཡ་གི་དུས་ཚོད་ཅིག་འཁེལ་ཡོང་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོའི་དགོན་པ་འདི་ཚོ་དང་ང་རང་ཚོའི་ཆོས་གཞུང་འདི་ཚོ་ལ་དཔག་ཏུ་མེད་པའི་བཟོད་པར་དཀའ་བའི་ཨ་ནི་དཀའ་ངལ་དང་ཉེ་བར་འཚེ་བ་རྐྱེན་ངན་གྱི་རུ་འཛིན་གྱིན་བསྡད་ཡོད་རེད། དེ་འདྲ་ཅིག་གི་སྒང་ནས་ང་རང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་གྱི་རྒན་པ་གོང་མ། བླ་མ་རྒན་པ། གྲྭ་པ་རྒན་པ། དགེ་བཤེས་གོང་མ། མཁས་པ་གོང་མ། མཁན་པོ་གོང་མ། དེ་ཚོས་ཀྱི་ལུས་སྲོག་འབེན་དུ་བཙུགས། སོ་སོའི་གི་སྲོག་བློས་བཏང་གི་ཐོག་ནས་ཁྱེད་འདི་གི་སློབ་སྦྱོང་འདི་འཛིན་སྐྱོང་བྱེད་ཅིང་། ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། ང་རང་ཚོའི་ལོ་ཚོད་ལ་ཡོད་མཁན་ལོ་40་ཞེ་གྲངས་ལ་ཡོད་བསྡད་མཁན་གྱི་ལོ་ཚོད་ལ་ཡོད་བསྡད་མཁན་དེ་ཚོས་ཕལ་ཆེར་ཤེས་ཀྱི་རེད། ང་རང་ཚོ་སྤྱི་ལོ་1970་གི་ནང་ལོགས་ལ་ཡོད། རྒན་པ་དེ་ཚོས་གི་ག་འདྲས་ཀྱི་དཀའ་ལས་བརྒྱབ་སོང་། ག་འདྲས་ཀྱི་དཔེ་རང་སྲོག་འབེན་ལ་བཙུགས་ཀྱིས་ག་འདྲས་ཞིག་བསྡད་སོང་། དེ་འདྲའི་གི་གནས་སྐབས་ཐབས་སྡུག་དེ་འདྲས་ཅིག་བྱུང་བ་རེད་དེ། རིག་གནས་གསར་བརྗེ་གི་སྐབས་ནས་བཟུང་སྟེ་གནས་སྐབས་ཐབས་སྡུག་དེ་འདྲས་ཅིག་བྱུང་བ་རེད་དེ། རང་གི་ཚུལ་ཁྲིམས་སྲུང་། རང་གི་སློབ་སྦྱོང་བྱེད། སློབ་སྦྱོང་བྱེད་མི་དགོས་ད་ཕྲེང་བ་ལག་པ་ལ་འཁྱེར་མི་ཐུབ་འཁྱེར་མི་ཆོག་པའི་སྐབས་དེ་འདྲས་ལ་ཡ། ས་དོང་ནང་ལ་འཛུལ་གྱིས་སློབ་སྦྱོང་བྱེད་བསྡད་པ་ལོ་རྒྱུས་མང་པོ་བཤད་ཡ་ཡོད་པ། དེ་འདྲས་བྱས་ནས་ང་ཚོའི་ལག་པ་ལ་སྤྲད་བཞག་པའི། ཨ་ནི་གཞུང་། ང་ཚོའི་ལག་པ་ལ་སྤྲད་བཞག་པའི་ཆོས་ལུགས་ཀྱི་སློབ་སྦྱོང་དེ་ད་རྒྱུན་འཛིན་བྱེད་མཁན་ང་ཚོར་གོ་སོང་ཨ། ང་ཚོའི་སྒང་ལ། ང་ཚོ་ཡང་མི་རེ་རེ་གི་ངོས་ནས་ངའི་ཕྲག་ལ་མེད། ཁོའི་ཕྲག་ལ་མེད་ཟེར་ཅིག་ནས་ལབ་པ་ཡིན་ན། ངའི་ཕྲག་པ་ལ་མེད། ཁོའི་ཕྲག་པ་ལ་མེད། ང་ལ་འགན་མེད། ཁོ་ལ་འགན་མེད། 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 སུ་གཅིག་ལ་འགན་ཡོད་མ་རེད། འགན་ཡོད་རྒྱུ་ཞིག་ན་ང་ཚོ་མི་རེ་རེའི་སྒང་ལ་འགན་རེ་རེ་ཡོད་རེད། སྐྱ་བོ་ལ་སྐྱ་བོའི་འགན་ཡོད་རེད། གྲྭ་པ་ལ་གྲྭ་པ་གི་འགན་ཡོད་རེད། མི་རིགས་འདི་གི་ཆོས་དང་རིག་གཞུང་གཉིས་པོ་དེ་འདི་འདྲའི་གི་ཉམས་ཆག་ཅིག་འགྲོ་བ་དང་འདི་འདྲའི་གི་དཀའ་ངལ་ཅིག་གི་ནང་ལྷུང་བའི་སྐབས་ལ། ད་དེའི་སྒང་ལ་ད་དུང་ཆོས་ལུགས་དེ་འགྲིག་གི་མི་འདུག་ཆོས་ལུགས་དེ་ལ་སྙིང་པོ་མི་འདུག་བཀག་སྡོམ་བྱེད་ཀྱི་འདུག་བླ་མ་ལ་གུས་ཞབས་བྱས་ན་བྲན་གཡོག་རེད་འགྲོ་གི་འདུག་དེ་འདྲའི་གི་རྩོད་པ་རྒྱག་ཉན་གི་མ་རེད་བསམ་གི་ཡོད། བསམ་བློ་ཡག་པོ་ཅིག་བཏང་དགོས་རེད། ང་ཚོ་དུས་སྐབས་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགག་པ་བརྒྱབ། རང་གི་རིག་གཞུང་ལ་མཐོང་ཆུང་བཏང་། ཆོས་དེ་རྨོངས་དད་ལ་བརྩིས། ད་དུང་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ནང་དོན་ཅི་ཡང་མི་ཤེས་པའི་ཐོག་ནས་ཆོས་ལུགས་ཀྱི་ནང་དོན་ལ་ཡང་དགག་པ་རྒྱག་རྒྱག་མདོག་བྱས་པ་ཡིན་ན། སུས་འདོད་དོན་འགྲུབ་ཀྱི་ཡོད་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སུ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། སུས་དོན་དག་སྒྲུབ་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་རེད། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད་དེ། གོ་སོང་ཨ། འདི། ང་ཚོ་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཏོར་བཤིག་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཉིས་ལ་དགག་པ་རྒྱག་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་བསམ་བློ་བཏང་དགོས། དེ་གྲྭ་པ་རྣམ་པས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ནས་དེང་སང་ག་འདྲ་ག་འདྲ་བཤད་བསྡད་ཀྱི་འདུག་ང་ཚོ་ལ་འགན་དེ་འདྲ་ཞིག་ནས་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ན། དེང་སང་ག་འདྲ་ག་འདྲ་བཤད་ཀྱི་ཡོད་རེད། མི་ལ་རས་པ་ཆམ་ལ་ཕབ་པ། ཤཱཀྱ་ཐུབ་པ་ཚར་གཅོད་བཏང་བ། དེ་འདྲའི་གི་དཔེར་ན་ཚོགས་པ་བཙུགས་ཀྱིས། ཤཱཀྱ་ཐུབ་པ་ཚར་གཅོད་ཚོགས་པ་ཟེར་དུས་སྤྱིར་བཏང་ད་རང་རང་སྣང་བ་སྐྱིད་པོའི་སྐད་ཆ་རེད། ཤཱཀྱ་ཐུབ་པ་ཚར་གཅོད་ཐུབ་ཀྱི་མ་རེད། འཛམ་བུ་གླིང་འདི་གི་ཐོག་ལ་ཡ། ནང་པ་སངས་རྒྱས་པའི་ཆོས་ལུགས་ཁས་ལེན་མཁན་གྱི་མི་གྲངས་དུང་ཕྱུར་མ་མཐའ་ཡིན་པའི་བཞི་ལྔ་དེ་འདྲའི་ཅིག་གི་ནང་ལོགས་ལ་ཡ། སེམས་ཀྱི་གཏིང་ལ་ཡ་ཤཱཀྱ་ཐུབ་པ་ཟེར་མཁན་དེ་གནས་བསྡད་མཁན་གྱི་མི་ཞིག་རེད་མ་གཏོགས་པའི། ཤཱཀྱ་ཐུབ་པ་དེ་ཁོང་ཚོ་ཨ་ནི་ག་རེ་ཟེར་བ་རེད་ད། རྟོགས་སད་པ་ཁ་ཤས་ཤིག་མཚམས་བཅད་ཚར་བཅད་བྱ་ཡ་དེ་འདྲའི་ཅིག་ད་མ་རེད། ཡིན་ན་ཡང་སྣང་བ་སྐྱིད་པོ་ཞིག་ད་ཚར་བཅད་ཀྱི་ཡིན་ཟེར་ལབ་ཆོག་གི་རེད་པ། ལབ་ཆོག་གི་རེད་དེ། ཡིན་ན་ཡང་ང་ཚོས་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་གྱི་ངོས་ནས་ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ལན་རྒྱབ་ཐུབ་ཀྱི་མ་རེད། ཆོས་ལུགས་ཀྱི་ནང་དོན་མ་ཤེས་ན་ཁོ་ལ་མགོ་སྒུར་དགོས་ཐུག་གི་རེད། ཁྱོད་ཚོ་ད་ག་རང་རེད་ཤག་ཟེར་ན་ལགས་སོ་ཟེར་ཡ་གི་མཚམས་ལ་ཐུག་གི་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་ངས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཟེར་གྱི་ཡོད། ང་ཚོས་སློབ་སྦྱོང་བྱས་ཡོད། བྱས་པ་ཡིན། དངོས་གནས་དྲང་གནས་བྱས་པ་ཡིན། དགོན་པ་འདིའི་ནང་ནས་འགོ་བཙུགས་ནས་སློབ་སྦྱོང་བྱས་ཀྱིས་སེ་ར་ཐེག་ཆེན་གླིང་ལ་ཡང་ལོ་20ཐམ་པ་བསྡད་པ་རེད། དེའི་ཚེ་རིང་ག་དེ་ལ་ནངས་50ནུབ་20བྱས་ནས་སློབ་སྦྱོང་བྱས་ནས་ནང་པ་སངས་རྒྱས་པའི་ཆོས་གཞུང་མདོ་སྔགས་ཡོངས་སུ་རྫོགས་པ་ཟེར་ན་ད་དངོས་གནས་ཁ་ཆེན་པོ་ཆགས་འགྲོ་གི་ཡོད་རེད་དེ། དེའི་ནང་ནས་གནད་དོན་ཡོངས་སུ་རྫོགས་པ་ལ་ཆོས་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་སློབ་སྦྱོང་བྱས་པ་ཡིན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ལོ་20ཐམ་པའི་རིང་གང་ལ་ཡང་གསུང་ཆོས་ཞུས་པ་ཡིན། དེ་དང་དེ་མཚུངས་ཀྱི་དགེ་བའི་བཤེས་གཉེན་གྲངས་ལས་འདས་པ་ཅིག་གི་སྐུ་མདུན་ནས་ད་ག་འདྲ་བོ་གི་ཨ་ནི་སློབ་སྦྱོང་བྱས་པ་ཡིན། རང་གི་ཡང་དེ་མ་ཐག་ཏུ་ལགས་སོ་ཟེར་ད་ག་རང་རེད་ཟེར་རྒྱུགས་འགྲོ་མཁན་ཅི་ཡང་མེད། ལྐུགས་པ་ལྐུགས་ན་དེ་འདྲའི་ཅི་ཡང་མི་ཤེས་མཁན་གྱི་ཅོག་ཟོང་དེ་འདྲའི་ཅི་ཡང་མེད། མེད་དེ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་དེ་ལ་ཡང་ནས་ཡང་དུ་བལྟས། དེའི་སྒང་ལ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་དབང་རྣམ་པ་ཚོའི་གི་གཞུང་ཆེན་དེ་ཚོའི་གསར་དུ་སུ་རེ་རེ་ལ་བལྟ་ཡོང་དུས་གོང་ལ། ཨོ་དངོས་གནས་དྲང་གནས་ཀྱི་འདི་འདྲའི་གི་བོད་ཀྱི་མེས་པོ་དམ་པ་གོང་མ་དེ་ཚོའི་གི་སློབ་སྦྱོང་བྱེད་སྟངས། རིག་གཞུང་དེ་ལ་ཡ་བྱས་རྗེས་བཞག་སྟངས། རིག་གཞུང་འདིའི་གི་ཐོག་ལ་ཡ་ལྷག་བསམ་ཁུར་སྟངས། དེའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་ལམ་འབྲས་བུ། སྦྱོར་དངོས་མཇུག་གསུམ་ཆ་ཚང་བ་འདི་འདྲ་ཅིག་བཟོས་བཞག་དྲན་གྱི་དངོས་གནས་དྲང་གནས་ཡིད་སྤྲོ་བ་ཅིག་དང་ཧ་ཅང་གི་དད་པ་འཕེལ་བ་ཅིག་རེད་མ་གཏོགས་པའི་ད་དངོས་གནས་དྲང་འདི་པ་ལ་ཡ་ཅིག་རེག་གི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་སྐད་དྲན་གི་མི་འདུག་ཁ་ཤས་ཀྱིས་ཟེར་ག་ཞིག་གོ་རེད། ནང་པ་སངས་རྒྱས་པའི་ཆོས་གཞུང་ལ་ཆོས་བྱེད་ཡ་མ་རེད། ག་རེ་ཟེར་རིགས་སྐྱ་བོ་རེ་རེ་བཤད་རེད་དེ་མེད་ཟེར་ལབ་གི་འདུག་བ་ཟེར། ཧ་ལས་གི་མ་རེད། ཁྱོད་མཁས་པ་མ་རེད། ངའི་པ་ཕས་ཧ་གོ་གི་ངའི་པ་ཕའི་མིང་ཧ་གོ་གི་མི་འདུག་བ་ཟེར་ལབ་ན་ལྐུགས་པ་རེད་ཁོ་རང་། རིགས་སྐྱ་བོ་རི་རབ་ཡོད་མེད་ཅིག་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལྟ་གྲུབ་དེ་ད་ག་རང་ཐུག་ཡོད་མ་རེད། སངས་རྒྱས་ཀྱི་ཆོས་གཞུང་གི་ལྟ་གྲུབ་དེ་བདེན་པ་བཞི། དེའི་སྒང་ལ་ཡང་ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ། ཟབ་མོ་སྟོང་པ་ཉིད། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས། དེ་ཚོ་ལ་ཡང་རིགས་པའི་གནོད་པ་བབས་ན་ནང་པ་སངས་རྒྱས་པའི་ཆོས་ལུགས་ལ་རིགས་པའི་གནོད་པ་བབས་པ་རེད། དེ་ཚོ་ལ་རིགས་པའི་གནོད་པ་བབས་ཀྱི་མི་འདུག་ན་ཨ་ནི་ཁ་ཁ་བསྡད་ན་ཡག་གི་རེད། སྤྱིར་བཏང་ཁོ་རང་ལ་ཡང་གཞུང་གཅིག་དང་ལུགས་གཅིག་དང་མཁས་པ་གཅིག་སུ་འདྲ་བོ་གཅིག་གིས་བཤད་པ་ཡིན་ན་དེའི་ནང་ལ་སྐྱོན་ཅུང་ཟད་ཀྱང་རྩ་གཅིག་མེད་མཁན་གྱི་མི་གཅིག་ཀྱང་འཛམ་བུ་གླིང་ལ་ཡོད་མ་རེད། སྐྱོན་ཅུང་ཟད་ཀྱང་རྩ་གཅིག་མེད་མཁན་གྱི་གཞུང་ལུགས་གཅིག་ཀྱང་འཛམ་བུ་གླིང་ལ་ཡོད་མ་རེད། ལྷག་པར་དུ་རང་གི་ཀུན་སློང་ངན་པའི་གི་ཐོག་ནས་སྐྱོན་བཙལ་བ་ཡིན་ན་ཨ་ནི་སྐྱོན་མང་པོ་བཙལ་ཡ་ཡོད་རེད། མི་གཅིག་གི་ངོ་བོ་ཡོངས་སུ་རྫོགས་པ་སྐྱོན་ལ་བརྗོད་ན་ཡང་བརྗོད་ཆོག་གི་རེད། འོ་དེ་འདྲ་བྱས་པ་ཡིན་ཙང་ང་ཚོས་ངས་དེ་སྤྱིར་བཏང་མཚོན་པ་ཙམ་ཞིག་ཡིན། དེང་སང་ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་མགོ་སྤྱི་བོའི་གཙུག་ལ་བཞག་ཅིང་སོ་སོས་དད་པ་བྱེད་ཀྱི་ཡོད་རེད་དེ། ཁ་ཤས་ཀྱིས་ཚར་གཅོད་ཀྱི་ཡིན་ཟེར་ལབ་དུས་ང་ཚོ་ལྷོད་ལྷོད་ཞིག་བསྡད་ཡོད་རེད། བསྡད་ཡ་དེ་ཕྱོགས་གཅིག་ནས་བཤད་ན་དཔེ་ཡག་པོ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་གཏོར་བཤིག་བཏང་མཁན་ཅིག་ཡིན་པ་ཡིན་ན་ང་ཚོ་རྒྱ་རིགས་རྒྱག་ཉན་གི་མ་རེད། ང་ཚོས་དེ་ལ་བསམ་ནག་བྱེད་ཉན་གི་མ་རེད། ང་ཚོས་དེ་ལ་ཞེ་སྡང་ཚ་ཉན་གི་མ་རེད། ཞེ་སྡང་ཚ་ན་རང་གི་སྡིག་པ་རེད། ཡིན་ན་ཡང་། ང་ཚོས་གནད་དོན་དེ་ཤེས་དགོས་ཀྱི་རེད། གནད་དོན་དེ་ག་འདྲ་ཞིག་ཤེས་དགོས་ཟེར་ན། ནང་པ་སངས་རྒྱས་པའི་ཆོས་གཞུང་གི་ནང་དོན་ཤེས་པའི་ཐོག་ནས། རྒྱུ་མཚན་ལྡན་པའི་ཐོག་ནས་ཤེས་ནས་དད་པ་ཐོབ་པ་ཞིག་བྱུང་བ་ཡིན་ན། དེ་ནི་སུ་གཅིག་གིས་རིའི་རྒྱལ་པོ་རི་རབ་གཡོ་དུ་ཡོད་མ་རེད། དེ་ནི་དེ་འདྲའི་མ་བྱས་པ་ཞིག་ནི་རང་གི་སེམས་ཀྱི་ནང་གི་དད་པ་དེ། ལྷག་བསམ་དེ། ད་ག་ཚ་ནང་དོན་མ་ཤེས་པ་ཞིག་སྙིང་པོ་མ་ཤེས་པ་ཞིག་ང་དད་པ་ཞེ་པོ་ཅིག་ཡོད་ཟེར་ལབ་ཅིག་ག་ཚད་ཕྱིན་པ་ཡིན་ན་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་ཡོངས་རྫོགས་ཀྱིས་ཨ་ནི་སློབ་སྦྱོང་གི་ཐོག་ལ་གལ་ཆེན་པོ་ཅིག་གནང་བྱས། འདི་ལ་ཡང་ང་ཚོ་དགོན་པ་ཁག་མང་པོ་ཡོད་ཀྱི་རེད། ཁ་སང་ཕ་གཞིས་སོང་དུས་དགོན་པ་ཁག་270 80དེ་འདྲ་སྐད་ཆ་བཤད་ཀྱི་འདུག་དགོན་པ་ཁག་270 80གི་སྐད་ཆ་ཡོད་པ་ཡིན་ན། དགོན་པ་ཁག་270 80ཚང་མའི་གི་ནང་ལོགས་ལ་ཡ་ད་ལྟ་བསླབ་པ་སློབ་གཉེར་གྱི་གཞི་ཚུགས་ཡོད་ཀྱི་མ་རེད་དེ། རང་རང་སོ་སོའི་གི་འོག་ནས་ཡ་ཡོང་མཁན་གྱི་གྲྭ་ཆུང་རྣམ་པ་ཚོ་ལ་རིག་གནས་ཀྱི་གོ་སྐབས་སྤྲད་ཡ། སློབ་གཉེར་གྱི་གོ་སྐབས་སྤྲད་ཡ། མ་འོངས་པ་མདུན་ལམ་ཡག་པོ་བཟོ་ཡ་དེ་རྒན་པ་རྣམ་པའི་གི་འགན་རེད། དགོན་པ་དེ་གི་མགོ་ལ་ཡོད་མཁན་རྣམ་པ་ཚོའི་གི་འགན་རེད། དེ་ཚང་མ་ལ་རེ་བ་ཞུ་གི་ཡོད། རྣམ་པ་ཀུན་ཏུ་ག་པར་འགྲོ་ན། མགོ་ལ་ཡོད་མཁན་རྣམ་པ་ཚོ་སྡུག་ཅག་རེད་ཟེར་གི་མེད། སྡུག་ཅག་ཡ་ཡོད་པ་རེད། ཡག་པོ་ཡ་ཡོད་པ་རེད། འཇོན་པོ་ཡ་ཡོད་པ་རེད། མི་འཇོན་པ་ཡ་ཡོད་པ་རེད། བླ་མ་སྤྲུལ་སྐུ་ཡིན་ན་ད་ག་རེད། དགེ་བཤེས་ཡིན་ན་ད་ག་རེད། མཁན་པོ་ཡིན་ན་ད་ག་རེད། མི་ཚང་མའི་ནང་ལོགས་ལ་ཡ་སྐྱོན་ཅན་དང་སྐྱོན་མེད་གཉིས་རེ་གཉིས་རེ་ཡོད་པ་རེད། ཡིན་ན་ཡང་ང་ཚོ་གང་ཤེད་ཆེ་བ་དེ་ལ་གཟབ་གཟབ་བྱས་ནས་བསྟེན་དགོས་ཀྱི་ཡོད་རེད། དུས་བྱེད་དུས་དགོན་པ་སོ་སོའི་ནང་ལ་ཡོད་མཁན་གྱི་ཨ་ནི་མགོ་ལ་བཞུགས་མཁན་རྣམ་པ་ཚོས་ཀྱི་ཡང་འོག་མ་ལ་ཨ་ནི་སློབ་སྦྱོང་བྱེད་མཁན་དང་འོག་ལ་ཡོད་མཁན་གྱི་གསར་པ་དེ་ཚོ་གང་ག་ལ་ཨ་ནི་སློབ་གཉེར་གྱི་གོ་སྐབས་བསྐྲུན་ཡ། དེ་ལ་ཡང་སློབ་སྦྱོང་གི་གོ་སྐབས་སྤྲད་ཡ། དེའི་ཐོག་ལ་ཡང་མཐུན་རྐྱེན་བསྐྲུན་ཡ། དེའི་ཐོག་ལ་བསླབ་བྱ་རྒྱག་ཡ། རང་རང་སོ་སོའི་དགོན་པ་དེ་ཡག་པོ་ཡོང་གི་རེད། རང་རང་སོ་སོའི་མི་དེ་ཡག་པོ་ཡོང་གི་རེད། འོ་འདུག་བྱེད་དུས་ཚང་མས་གི་གཟབ་གཟབ་ཅིག་གནང་རོགས་གནང་ཟེར་ནས་འོ་འདུག་བྱས་ནས་ཞུ་ཡ། དོན་དག་གཅིག་དེ་འདུག་བྱས་ནས་ཡིན། ད་དེའི་ཐོག་ལ་ཡང་མང་པོ་ཅིག་ཞུ་ཡ་མེད། གང་ཅི་མདོར་བསྡུས་ན་ཨ་ནི་ངའི་དགོན་པ་གི་ཁ་སང་ནང་པ་སངས་རྒྱས་པའི་ཆོས་གཞུང་ལ་ཡ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཅིག་བཤད་ཀྱི་ཡོད། དེ་ནི་དོན་དག་ཆུང་ཆུང་ཅིག་དེ་ད་སྐར་མ་ཁ་ཤས་ཅིག་གི་དུས་ཚོད། ང་ཚོས་དགོན་པ་སོ་སོ་ལ་ཡོད་མཁན་གྱི་སློབ་གཉེར་བ་རྣམ་པ་ཚོ་ཡིན་ན་ཡང་། ད་ག་ཚ་རླུང་བརྒྱབ་བྱས། ཨ་ནི། སྒྲིག་འཛུགས་ལ་ཡ་བརྩི་མཐོང་བཞག་སྙིང་མི་སྤྲོ། སྒྲིག་འཛུགས་ཁེ་སྙིང་མི་སྤྲོ། དེ་འདྲ་བྱས་ཡོང་དུས་གོང་ལ་རང་དབང་དགོས་ཀྱི་ཡོད། དམངས་གཙོ་དགོས་ཀྱི་ཡོད། དེ་འདྲ་བྱེད་རྒྱུ་ཡོད་མ་རེད། རེད། ཏག་ཏག་རེད། རང་དབང་དགོས་ཐག་ཆོད་རེད། ཚང་མ་ལ་རང་དབང་དགོས་རེད། རང་དབང་ཟེར་དུས་གོང་ལ། རང་གི་གང་འདོད་འདོད་མ་གཏོགས་མེད་པ་ཞིག་ནི། ཅི་བསམ་གང་དྲན། སྒྲིག་འཛུགས་གཏན་ནས་མེད་པ་ཞིག་ནི་རང་དབང་དེ་འདྲ་མ་རེད། དམངས་གཙོ་དགོས་ཟེར་ལབ་དགོས་ཡོད་རེད། དམངས་གཙོ་དགོས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་། དམངས་གཙོ་དགོས་ཟེར་ས་དེ་ག་པར་རེད་ཟེར་ལབ་ན། རྒྱལ་ཁབ་དང་ཚོགས་སྡེ་རེད་མ་གཏོགས་པའི་རང་རང་སོ་སོ་ཤག་ལ་བསྡད་དེ་དམངས་གཙོ་རེད་གི་མི་འདུག་ཟེར་ཡ་གི་རྒྱུ་མཚན་གང་ཡོད་མ་རེད། ལྷག་པར་དུ་ཡང་དམངས་གཙོ་དགོས་ཟེར་ལབ་པ་ཡིན་ན་དམངས་གཙོ་ལ་སྒྲིག་འཛུགས་ཡོད་རེད་དང་། སྒྲིག་འཛུགས་མེད་མཁན་གྱི་དམངས་གཙོ་དེ་ཡང་དམངས་གཙོ་ནོར་འཁྲུལ་ཅན། དེ་འདྲས་ཅིག་ཆགས་འགྲོ་གི་ཡོད་དུས་གོང་ལ་ང་ཚོས་ཡིན་གཅིག་མིན་གཅིག་རང་དབང་དགོས་ཟེར་ལབ་དུས་སྒྲིག་འཛུགས་མེད་མཁན་བསམ་བློ་བཏང་གི་ཡོད་མ་རེད་དང་། རང་དབང་དགོས་ཟེར་ལབ་དུས་གོང་ལ་སྒྲིག་འཛུགས་གཏན་ནས་སྲུང་མི་དགོས་མཁན། དཔེར་ན་ང་ཚོ་འདི་ལ་ཡ་ཚོགས་ཚོགས་ཀྱི་ཡོད་ན། ཡར་འགྲོ་མཁན་ཡར་འགྲོ། མར་འགྲོ་མཁན་མར་འགྲོ། ཁ་ལག་ཟ་མཁན་དེ་ཚོ་གང་བྱུང་མང་བྱུང་ག་པར་ཡིན་ན་བསྡད་དེ་བྱུང་མཁན་དེ་འདྲ་གཏན་ནས་ཆོག་གི་ཡོད་མ་རེད། ང་ཚོས་ད་དུང་ཡང་དཔེ་ཅིག་བྱས་ན་རང་དབང་དང་དམངས་གཙོ་དང་དེ་འདྲའི་གི་སྐད་ཆ་དེ་ཚོ་མ་ཕྱི་ཕྱོགས་ནས་ཚུར་སླེབས་ཡོང་བ་རེད། དཔེར་ན། རང་དབང་དང་དམངས་གཙོའི་རྒྱལ་ཁབ་ཆེས་ཆེ་ཤོས་ཡིན་ཟེར་བསྡད་མཁན་གྱི་རྒྱ་གར་དང་ཨ་མི་རི་ཀ་དེ་ཚོའི་ནང་ལོགས་ལ་ཡང་། རྒྱལ་ཁབ་ལ་སྒྲིག་ལམ་དམ་པོ་ཞེ་པོ་ཡོད་རེད། སྒྲིག་འཛུགས་ཧ་ཅང་དམ་པོ་ཡོད་རེད་མ་གཏོགས་རང་དབང་དང་དམངས་གཙོ་ཡིན་ཟེར་ལབ་དུས་གོང་ལ། གང་འདོད་འདོད་ཅི་བྱེད་བྱེད་བསད་བསམ་ན་རྡུང་བསམ་ན་ཚང་མ་བྱས་ཡོད་མ་རེད་ད། དམག་མི་དེ་ཚོས་གི་དམག་ཆས་གོན་ནས་འགྲོ་གི་ཡོད་རེད་མ་གཏོགས། དམག་མི་དེ་ཚོས་གི་དམག་ཆས་དེ་ང་ཚོ་མི་ཚང་མས་གི་ང་ལ་རང་དབང་ཡོད་ཟེར་ལབ་ཅིག་ང་ཚོ་ཚང་མས་དམག་ཆས་གོན་ནས་འགྲོ་ན་འགྲིག་གི་ཡོད་མ་རེད། ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ནང་ལ་སོང་ན་ཡང་དམག་ཆས་གོན་མཁན་གྱི་དམག་མི་ཁོ་རང་གི་གོན་དགོས་རེད་མ་གཏོགས་དམག་ཆས་གཞན་དག་གོན་ཆོག་གི་མ་རེད། དེ་ཙང་ང་ཚོས་ཅིག་རང་དབང་དམངས་གཙོ་ཡིན་ཟེར་ལབ་དུས་གོང་ལ་ང་རང་དབང་ཡིན་ཟེར་སྐྱ་བོ་དེ་ཚོས་གི་གྲྭ་ཆས་གོན། ང་རང་དབང་ཡིན་ཟེར་གྲྭ་པ་དེ་ཚོས་སྐྱ་ཆས་གོན་འདུག་སེ་འགྲོ་བསྡད་ཡ་མ་རེད་དང་། རང་དབང་ཡིན་ཟེར་ལབ་དུས་དེ་འདྲས་མ་རེད། ཚོགས་པ་ཅིག་ཡིན་ན་ཚོགས་པ་ལ་སྒྲིག་འཛུགས་ཡོད་རེད། རྒྱལ་ཁབ་ཡིན་ན་རྒྱལ་ཁབ་ལ་སྒྲིག་འཛུགས་ཡོད་རེད། ག་འདྲས་ཀྱི་རང་དབང་ཅན་གྱི་རྒྱལ་ཁབ་ཡིན་ན་དེ་ལ་ཡང་སྒྲིག་འཛུགས་ཡོད་རེད། ག་འདྲས་ཀྱི་དམངས་གཙོ་ཅན་གྱི་རྒྱལ་ཁབ་ཡིན་ན་དེ་ལ་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་སྲུང་དགོས་ཀྱི་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོས་དུས་རྒྱུན་དུ་བཤད་ཀྱི་ཡོད། དགོན་པ་འདིའི་ནང་ནས་ཡིན་ན་ཡང་བཤད་གྲྭ་བ་རེད། སློབ་གཉེར་བ་དེ་ལྷག་པར་དུ་ཡང་ཞི་ཞིང་དུལ་བ། སྒྲིག་འཛུགས་འཁུར་ཤེས་མཁན། སྐད་ཆ་གོ་ཤེས་མཁན། ང་ཚོའི་སེམས་ནང་ལ་ཡང་འདུག་སེ་བྱས་ནས་སྐད་ཆ་ཞིག་བཤད་པ་ཡིན་ན་སྐད་ཆ་གོ་ཤེས་མཁན་དེ་སློབ་གཉེར་བ་རེད་དྲན་གྱི་ཡོད། བསམ་བློ་བཏང་ཤེས་མཁན་དེ་གི་སློབ་གཉེར་བ་རེད་དྲན་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་ནམ་རྒྱུན་གཞུང་གི་ནང་ལ་ཟེར་གྱི་རེད། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། ཞི་ཞིང་དུལ་བ་ཟེར་ཡ་དེ་རང་གི་རྒྱུད་དུལ་གྱིས། རང་གི་ལུས་ངག་ཡིད་གསུམ་དུལ་དགོས་པའི་སྐད་ཆ་རེད་མ་གཏོགས་པའི་ཞི་ཞིང་དུལ་བ་ཟེར་དེ་གཞན་དག་ཅིག་བཏུལ་བའི་སྐད་ཆ་མ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་ཨ་ནི་སྒྲིག་འཛུགས་ཁུར་ཡ་དེ་ཚོའི་གི་ཐོག་ལ་དགོན་པ་སོ་སོའི་གི་སྒྲིག་འཛུགས་གང་ཡིན་པ་དེ་དགོན་པ་སོ་སོའི་གི་ནང་ལ་སྒྲིག་འཛུགས་ཡོད་པ། འགོ་གཞུག་ཡོད་པ། འོ་འདུག་སེ་གནང་ཡ་དེ་མཐའ་མའི་རེ་བ་འདྲ་པོ་དེ་ཡིན། དེ་ང་ཚོ་དགེ་བའི་བཤེས་གཉེན་བསྟེན་ཚུལ་ཡག་པོ་ཞིག་བྱུང་། དེའི་སྒང་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་བྱུང་། དེའི་སྒང་ལ་སྒྲིག་འཛུགས་ཡག་པོ་ཞིག་ཡོད་ན། དགོན་པ་དེ་རྩེ་གྲ་ཅིག་ཆགས་ཀྱི་ཉག་གཅིག་རེད། ད་བཤེས་གཉེན་བསྟེན་ཚུལ་ཡང་ཡག་པོ་མེད་པ་བྱས། དེའི་སྒང་ལ་སློབ་སྦྱོང་ཡང་མེད་པ་བྱས། དེའི་སྒང་ལ་སྒྲིག་འཛུགས་མེད་པ་ཡིན་ན་དགོན་པ་དེ་ཡུན་རིང་པོ་བསྡད་གི་མ་རེད། དེ་འཐོར་འགྲོ་གི་རེད་གོ། ད་ཕལ་ཆེར་སྤྱི་ཚོགས་ཀྱི་ནང་ལ་མེད་ན་ཡང་མེད་ན་དགའ་གི་རེད་མ་གཏོགས་ཡོད་ན་དགའ་གི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་སོ་སོའི་འདིའི་གོ་སྐབས་དེ་བརྒྱུད་བྱས་དགེ་འདུན་འདུས་པ་རྒྱ་མཚོ་སྐྱ་སེར་ཡོངས་སུ་རྫོགས་པ་ལ་ཡ་རང་རང་སོ་སོའི་ནང་ལ་ཡོད་མཁན་གྱི་དགོན་པ་གྲྭ་ཚང་གང་ཡིན་པ་དེའི་ནང་ལ་བཤེས་གཉེན་བསྟེན་ཚུལ། དེའི་སྒང་ལ་བསླབ་པ་སློབ་གཉེར། དེའི་སྒང་ལ་སྒྲིག་འཛུགས་ཡག་པོ་ཅིག་སྲུང་ཡ་དེ་གལ་ཆེན་པོ་རེད་ཟེར་ལབ་བྱས་མཐའ་མའི་མཐའ་དོན་ཞུ་གི་ཡོད། ཐུགས་རྗེ་ཆེ།